བཀྲ་ཤིས་བདེ་ལེགས། ཨ་ཕོ་བུ་མོ་ཆེ་ནང་ན་ཡོད་པའི་ཨ་ནི་གྲོགས་པོ་གྲོགས་མོ་དང་ཨ་ནི་ང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཞོགས་པ་བདེ་ལེགས། ད་ང་དེ་རིང་འདི་རོགས་པ་ཞིག་ནང་སྐོར་ར་བྱེད་ཡོད། རོགས་པ་ནང་སྐོར་ཡོད། ནང་ད་ལྟ་ཀམ་པི་ལིཊ་ད་ཚར་རྒྱུ་རེད། ད་ཡིན་ནའི་གང་ལྟར་ཉི་མ་གཉིས་ནང་ལ་བཟོ་དགོས་ལ་ས་ཀམ་པི་ལིཊ་རུམ་གཉིས་བྱེད་རྒྱུ་ཅིག་ཡོད་རེད། འདི་ཞོགས་ཀའི་ཅ་ལག་དེ་ཚོ་དབོར་ཕྱིན། ཅ་ལག་དབོར་དུས་ད་བི་ཌིའོ་བརྒྱབ་མེད། ད་ཐ་ན་དེ་ཅ་ལག་ཚང་མ་དབོར་ད་སེ་ཊིང་དེ་ཚོ་བྱེད་བསྡད་ཡོད། ད་རིང་གི་ཅིག་ཉིན་ད་ཐ་ན་ཅ་ལག་དེ་ཡང་ནང་ལོགས་སེ་ཊིང་བྱེད་དགོས་རེད། ཅ་ལག་ཏིས་དེ་ཏིས་དེ་དེ་ལྷག་ཡོད་རེད། མང་ཆེ་ད་སེ་ཊིང་བྱེད་སོང་། རུམ་གཉིས་ཡོད་ར། རུམ་གཅིག་དེ་དེ་རེད་དེ། རུམ་གཅིག་དེ་ད་སེ་ཊིང་བྱེད་བསྡད་ཡོད་ད་ན། རྒྱ་གར་ལོ་སོ་ཉིས་སྐད་ཡིན་པ། ཨ་ནི་དེ་འདི་བཟོས་ཏེ་ལོ་བཟོས་ཏེ་ཡོད། འདི་འདྲ་རེད་དེ་རུམ། རུམ་ནང་ལོགས་དེ་འདི་འདྲ་རེད། ད་རུམ་ཕྱི་ལོགས་དེ་ད་ལྟ་ཀམ་པི་ལིཊ་ཚར་རྒྱུར་འདུག་ཨ་ནི་དེ་བཟོ་ཡ་ཡིན་འདུག་ཁྱོད་ལ་ག་རེ་ག་རེ་གཏོང་གི་ཡོད། ཨོ་ད་ང་ད་རིང་ཁ་སང་ལབ་པ་ནང་བཞིན་ད་ང་རང་དེ་ད་སྨྱོ་རྫས་ཉེན་འགོག་ནས་མ་ད་ཆགས་སྟངས་དེ་ཚོ་ཡང་མ་འོངས་པ་རྗེས་ལ་བཤད་ཡ་ཡིན། ད་ང་རང་མ་ད་ཅིག་སྨྱོ་རྫས་དེ་ཚོ་ད་སོ་སོ་སྤང་གཙང་མ་བསྡད་ཡ་འགོ་བཙུགས་པའི་སྐབས་ལ་ཨ་ནི་དཀའ་ངལ་ཅིག་ག་རེ་འཕྲད་སོང་ལབ་ན། ད་དཀའ་ངལ་དེ་ད་ལྟའི་ཆ་ལ་ད་ང་ཚོ་སྨྱོ་རྫས་ཉེན་འགོག་ནང་ཚུད་པའི་མི་མང་པོ་ཅིག་ལ་འཕྲད་ཀྱི་འདུག་ར། རོགས་པ་མང་པོ་ཅིག་ལ་ཉེ་ཧ་གོ་ཡོད། ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན། ཨ་ནི་དཀའ་ངལ་དེ་འདི་རེད་འདུག་གཙོ་བོ། དེ་ད་དབྱིན་ཇི་ཐོག་ནས་ཞུས་ན་ཨེང་ཛའི་ཊི་ལབ་ཀྱི་འདུག་ཨེང་ཛའི་ཊི་ང་ཚོ་ད་བོད་སྐད་ཐོག་ནས་ཞུས་ན་ད་སོ་སོ་སེམས་པ་འཚབ་ཡ་ཅིག་སེམས་འཚབ་སྐྱེ་ཡ་ཅིག་ད་འོ་འདི་དཀའ་ངལ་མང་པོ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ད་འདི་འཕྲད་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ན། ཨ་ནི་སྔོན་མ་ང་ཚོ་ཅིག་ད་སྤྱི་ཚོགས་ནང་ལ་འགྲོ་བའི་སྐབས་ལ་ཨ་ནི་སོ་སོ་ད་སྨྱོ་རྫས་ད་ཉེན་འགོག་ནང་ལ་ཚུད་བསྡད་དུས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ནས་འོ་འདི་བེད་སྤྱོད་བྱས་ནས་ཨ་ནི་ཅིག་ཧའི་ཆགས་ནས་འགྲོ་གི་ར། ད་ཏིས་ར་མ་སོང་ནས་ཏིས་ཟིན་ནས་འགྲོ་གི་ར། ཨ་ནི་དེ་དུས་སོ་སོ་ལ་འདི་ཡི་ག་ཅིག་ད་སེམས་པ་ནང་ལ་དངངས་སྐྲག་འགྲོ་ད་དེ་འདྲའི་མ་ལས། ད་དེ་འདྲའི་འགྲོ་བསྡད་ཡོད་ར། དེ་ཧའི་ཆགས་དུས་ཨ་ནི་ད་རྗེས་ལ་སོ་སོ་སྤང་བའི་སྐབས་ལ་སྤང་ཚར་ནས་ཨ་ནི་སྤྱི་ཚོགས་ནང་ཅིག་འགྲོ་དུས་ད་སྔོན་མ་འགྲོ་སྟངས་དང་ད་ལྟ་འགྲོ་སྟངས་ལ་དཔེ་མ་སྲིད་ཤུགས་ཆེན་པོ་ཅན་ཆགས་ཚར་རེད། དེ་བརྗེ་པོ་ཐེབས་ཚར་ར། ད་འགྱུར་བ་འགྲོ་ཚར་ར། ཨ་ནི་འོ་འདི་ཡིན་དུས་ཅིག་ད་ང་དེ་སྔོན་ལ་སྤང་ཨ་ནི་དེ་ནས་ད་སོ་སོ་སྤྱི་ཚོགས་ནང་ལ་ཡར་མར་འགྲོ་དགོས་རེད། ལས་ཀ་འགྲོ་དགོས་རེད། ལས་ཀ་འགྲོ་དུས་ཨ་ནི་ཡར་མར་འགྲོ་དུས་ད་སེམས་པ་ནང་ལ་རྣམ་རྟོག་འདྲ་མ་འདྲ་སླེབས་ཡ་ཅིག་སླེབས་ཀྱི་འདུག་ད་ཁྲོམ་ཐོག་ལ་འགྲོ་གི་ཡིན་ན་ཁྲོམ་ཐོག་ལ་འགྲོ་དུས་མི་ཚང་མ་ཁྲོམ་ལ་ད་མི་མང་པོ་ཡོད་ར། ཨ་ནི་མི་དེ་ཚོ་ཚང་མ་སོ་སོ་ལ་ལྟ་བསྡད་ཀྱི་འགྲོ་ཡ། སོ་སོ་སྲུང་བསྡད་ཀྱི་འགྲོ། ཨ་ནི་སོ་སོ་སེམས་པ་ནང་ལ་དངངས་སྐྲག་མང་ང་སླེབས་ཡ་ཅིག་ཨ་ནི་མི་གིས་མ་ལས་ཕར་ཚུར་སྐད་ཆ་བཤད་འོང་ནས་སྐད་ཆ་བཤད་ཡ་ལས་དཀའ་ལས་ཡོང་གི་འདུག་དང་པོ་དུ་བ་ལ་ཡ། དེ་འདྲ་དཀའ་ངལ་མང་པོ་ཅིག་འཕྲད་མྱོང་ཡོད། དཀའ་ངལ་ད་སོ་སོ་ད་འདི་ད་སོ་སོ་དངངས་སྐྲག་མོ་ག་རེ་སྐྱེ་འོང་ནས་ད་སོ་སོ་ལྟོ་གོས་དོན་དག་ལ་ད་ལས་ཀ་བྱེད་དགོས་ར། མི་སྤྱི་ཚོགས་ནང་ལས་ཀ་དེ་སྤྱི་ཚོགས་ནང་འགྲོ་དགོས་བྱས་ཡིན་ར། ལས་ཀ་བྱེད་དགོས་ན་སྤྱི་ཚོགས་ནང་འགྲོ་དགོས་དུས་ཨ་ནི་ཨིན་ཌེས་ཨུ་ཚུགས་བརྒྱབ་ནས་འགྲོ་འགྲོ་འགྲོ་ཡོད། ཨིན་ཌེས་འགྲོ་གི་ཡོད་ད་ག་དུས་ཡིན་ནའི་ཡོད། ཨ་ནི་དུས་ཚོད་རིང་པོ་ཞིག་ལ་ཨ་ནི་སོ་སོ་བསམ་བློ་འགྲོ་ཞིག་འཁོར་སོང་། ཨ་ལས་ད་སོ་སོ་ང་བསམ་བློ་བཏང་དགོས་ཡོད་ཡོད་ད་ག་རེ་ག་ཕྱིན་ནས་འདི་འདྲའི་སོ་སོ་དྲན་གྱི་ཡོད་ན་བསམ་ཡ་ཅིག་ཨ་ནི་བསམ་བློ་འཁོར་སོང་། ད་ནི་ཉི་མ་གཅིག་ང་འོ་འདི་དུས་ལས་ཀ་ད་ཀུམ་ཕན་ག་ཅིག་ད་ནི་བྷྲན་ཆི་ཨོ་ཕིས་ཡོད་རེད། འོ་འདི་ལ་ལས་ཀ་འགྲོ་ཞིག་ད་ཨོ་ཕིས་སྒོ་ཕྱེ་ནས་ཨོ་ཕིས་དཀྲུག་མཁན་འགྲོ་ཞིག་རེད། ཨ་ནི་འོ་འདི་ཞོགས་ཀའི་ཨོ་ཕིས་ལ་ཡར་འགྲོ་སྒོ་ཕྱེ་དེ་གཙང་མ་འགྲོ་བཟོས་ཞིག་རེད། དགོང་དག་མར་ལོག་ཡོང་དུས་ད་ཁྲོམ་དཀྱིལ་མ་ནས་འགྲོ་དགོས་ར། ཨེ་འདྲ་འགྲོ་དུས་ཨ་ནི་སེམས་ནང་དངངས་སྐྲག་ཞེ་པོ་སྐྱེ་གི་ཡོད་ཡ། ཨ་ནི་རྗེས་ལ་སོ་སོ་བསམ་བློ་ཡག་པོ་བཏང་ད་དགོང་དག་མར་ཡར་ཉལ་དུས་ཡིན་ནའི་རེད། ཨ་ནི་ཡར་དགོང་དག་ཡར་ལས་ཁུངས་ལས་ཀ་བྱེད་ས་དེ་ཨོ་ཕིས་ལ་སླེབས་ཚར་བའི་རྗེས་ལ་ཡིན་ནའི་བསམ་བློ་བཏང་གི་ཡོད། ཨ་ལས་ད་ཨེ་འདྲ་འགྲོ་བསམ་ཡ་བྱོས། ད་ང་རང་གི་ང་ཡར་མར་འགྲོ་དུས་ད་སོ་སོ་ཡིན་ན་ད་ཡར་མར་འགྲོ་དུས་མི་ལ་སྲུང་བསྡད་ཀྱི་མེད་བསམ་ཡ་བྱོས། ཨ་ནི་མི་དེ་ཚོ་ཡང་གཅིག་པ་ཡིན་གྱི་རེད། ང་ལ་སྲུང་བསྡད་ཡོད་མ་རེད། ང་ཡར་འགྲོ་དུས་ད་སོ་སོ་ལས་ཀ་དེ་ཡར་ལས་ཁུངས་ཨོ་ཕིས་ལ་འགྲོ་ཡ་དེ་རེད། ཨོ་ཕིས་ལ་འགྲོ་ཡ་དེ་བསམ་བློ་རང་བཏང་ཨོ་ཕིས་རང་སེམས་པ་ནང་བཞག་ནས་ཡར་འགྲོ་དགོས་ར། མར་ཡོང་དུས་སོ་སོ་ནང་ར། ནང་ལས་ཀ་ཚར་ནས་མར་ཡོང་དུས་ནང་རེད། ཡང་མིན་ན་ཉིན་གུང་ཁ་ལག་ཟ་ག་སླེབས་དུས་ཁ་ལག་ཟ་ག་ ད་སོ་སོ་བསམ་བློ་དེ་སོ་སོ་ལས་ཀ་ལ་སོ་སོ་ག་པར་འགྲོ་གི་ཡོད་པ་དེ་ལ་བསམ་བློ་བཏང་འགྲོ་གི་ཡོད་ང་། ཨ་ནི་ང་རང་བསམ་སོང་། ད་ང་ཡིན་ནའི་རྗེས་ལ་བསམ་བློ་འཁོར་དུས་འདི་ཨ་ནི་ཨེ་འདྲ་བསམ་ཡ་བྱས། ད་ང་ཡིན་ནའི་ང་ཡར་ལས་ཀ་བྱེད་སར་འགྲོ་དུས་ང་ལས་ཀ་བསམ་བློ་བཏང་ནས་འགྲོ་གི་ཡོད། མི་ནི་སྲུང་གི་མེད། ཨ་ནི་མར་ཁ་ལག་ཟ་གར་འགྲོ་དུས་ན་ང་ད་ཁ་ལག་ཟ་གར་འགྲོ་ཡ་ཆེད་དུ་མར་འགྲོ་དགོས་རེད། ང་ཁ་ལག་ཟ་ཡ་རང་བསམ་བློ་བཏང་ནས་མི་ནི་སྲུང་གི་མེད། ཨ་ནི་ང་དེ་འདྲ་བསམ་བློ་བཏང་ནས་དེ་འདྲའི་ང་རང་ག་ཅིག་ཡར་འགྲོ་དུས་དང་མར་འགྲོ་དུས་ངས་མི་ལ་སྲུང་གི་མེད། ང་མི་དཀྱིལ་མ་ལ་ད་འགྲོ་དགོས་ད་ཁེ་གོ་དེ་ཡིན་ནའི་ང་མི་ལ་སྲུང་ནས་ད་འགྲོ་གི་མེད། སོ་སོ་ལས་ཀ་ལ་བསམ་བློ་བཏང་ནས་འགྲོ་གི་ཡོད། འདི་འགྲོ་མི་དེ་ཚོ་གིས་དེ་འདྲ་ཡིན་གྱི་རེད་བསམ་པ་བྱས། མི་དེ་ཚོ་ཡང་ཚང་མ་ད་ག་ཁྲོམ་དཀྱིལ་མ་ལ་མི་སྲུང་ཡ་ཆེད་དུ་བསྡད་ཡོད་མ་རེད། ད་སོ་སོ་ག་ཡིན་ན་ཡང་ཇ་འཐུང་ག་འགྲོ་ལས་ཡོད་སྲིད་རེད། ཡང་མིན་ན་སོ་སོ་ཚོང་རྒྱག་ཡིན་ན་ཚོང་ཁང་ལ་བསྡད་སྲིད་རེད། ཡང་མིན་ན་ཡང་མ་སོ་སོ་ལས་ཀ་དོན་དག་ལ་ད་འགྲོ་དགོས་ར། ངའི་བསམ་བློ་ཨེ་འདྲ་འགྲོ་ཞིག་འཁོར་ས། མི་དེ་ཚོ་ཡང་དེ་འདྲ་ཡིན་གྱི་རེད་བསམ་ས། ངས་ད་ག་སོ་སོ་སེམས་པ་ག་ཅིག་ད་རྣམ་རྟོག་དང་དོགས་པ་འདྲ་མོ་མ་སོང་ནས་མི་འདྲ་དེ་བྱེད་སྟངས་དེ་ནོར་འདུག་བསམ་ཡ་བྱ། མི་དེ་ཚོ་ཡང་ང་ལ་སྲུང་བསྡད་ཡོད་མ་རེད། མི་དེ་ཚོ་སོ་སོ་ཡིན་ན་སོ་སོ་ལས་ཀ་དང་ད་སོ་སོ་ག་རེ་བྱེད་ག་སླེབས་ཡོད་ནའི་ཁྲོམ་ལ་འདི་ག་རང་ལ་བསམ་བློ་བཏང་ནས་བསྡད་ཡོད། འདི་ག་རང་སྒང་ལ་ཕོ་ཀ་སི་བྱེད་ནས་བསྡད་དགོས་རེད། ང་ཡིན་ནའི་དེ་འདྲ་བསྡད་ཀྱི་ཡོད། ཨ་ནི་མི་དེ་ཚོ་ཡང་ང་འདྲ་བོ་གཅིག་པ་ཡིན་གྱི་རེད་བསམ་ཡ་བྱ། ཨ་ནི་སོ་སོ་སེམས་པ་ནང་ལ་གཅིག་ཡོད་ཨ། འོ་འདི་བསམ་བློ་བཏང་ནས་ཡང་སོ་སོ་ལ་འདི་སླེབས་ཡ་བྱ། ཀོན་ཕི་ཌེན་སི་ད་སོ་སོ་བེད་ཁོ་ར་གདེང་ཚོད་འདྲ་བོ་ཞིག་སླེབས་ཡ་བྱ། མི་དེ་ཚོ་ང་ནམ་རྒྱུན་ཡིན་ན་དང་པོ་དོ་ལ་སྤང་ཟེར་བའི་སྐབས་ལ་ཡར་མར་འགྲོ་དུས་མི་དེ་ཚོ་ཚང་མ་ང་ལ་ལྟ་བསྡད་ཀྱི་འདུག་སོ་སོ་སེམས་པ་ནང་ད་རྣམ་རྟོག་ལབ་ར། རྣམ་རྟོག་དོགས་པ་འགྲོ་ཡ། ཨ་ནི་སོ་སོ་ཁྲོམ་དཀྱིལ་མ་འགྲོ་དུས་དེ་ཆ་ཡ་བྱ། རྒྱབ་རྒྱབ་དོ་ནས་འགྲོ་ཁེ་ཡ་བྱ་ཡར་མར་འགྲོ་དུས། ཨ་ནི་རྗེས་ལ་སོ་སོ་བསམ་བློ་འོ་དེ་འདྲ་འཁོར་སོང་ཡ། ད་ཨ་ལས་མི་དེ་ཚོ་དེ་འདྲ་ད་ང་ལ་ད་སྲུང་བསྡད་ཡོད་མ་རེད། ཁ་ཅིག་ན་ལ་སོ་སོ་ཡི་དེ་ཁྲོམ་དཀྱིལ་མ་ལ་མི་དེ་ཚོ་ད་ག་སེ་མི་ལ་སྲུང་ཡ་ཆེད་དུ་ད་བསྡད་ཀྱི་མ་རེད། སོ་སོ་ག་རེ་ལས་ཀ་ཡོད་ནའི་ལས་ཀ་དེ་འདྲ་བསམ་བློ་བཏང་ནས་བསྡད་དགོས་ར། མི་དེ་ཚོས་ང་འདྲ་བོ་གཅིག་པ་ཡིན་གྱི་རེད་བསམ་བློ་བཏང་ན་དེ་འདྲ་འགྲོ་གི་རེད་བསམ་སོང་། ང་ཡིན་ནའི་བ་ཛ་ལ་ཁྲོམ་ཐོག་ལ་འགྲོ་དུས་ངས་མི་ལ་སྲུང་ནས་ནི་བསྡད་ཀྱི་མེད། མི་དེ་ཚོས་དེ་འདྲ་ཡིན་གྱི་རེད། མི་དེ་ཚོས་སོ་སོ་ལས་ཀ་དང་དེ་འདྲ་ལ་བསམ་བློ་བཏང་ནས་བསྡད་ཡོད་རེད་བསམ་ཡ་བྱ། སོ་སོ་སེམས་པ་ནང་ལ་ཅིག་ད་ཀོན་ཕི་ཌེན་ཨ་ནི་ལས་བྱ་གདེང་ཚོད་འགྲོ་ཞིག་ད། འོ་ད་ངས་འདི་ངེད་ལ་རྣམ་རྟོག་དང་དོགས་པ་དེ་ཚོ་ད་དེ་ཚོ་ངའི་ནོར་འཁྲུལ་རེད་འདུག་བསམ་ཡ་བྱ། སོ་སོ་འོ་འདི་སྒང་ལ་བསམ་བློ་བཏང་འདི་བསམ་ག་དུས་ནས་ཡར་མར་རེད་འདུག་འདི་འདྲ་བསམ་བློ་བཏང་འགྲོ་ར། ཨ་ནི་སོ་སོ་བེད་ཁོ་ར་དོན་ཐུགས་སུ་ད་ག་རེ་ཅིག་ཡོད། ཨ་ནི་སོ་སོ་སྔོན་ནས་རྣམ་རྟོག་དང་དོགས་པ་མང་པོ་ཞིག་སེམས་པ་ནང་ཡོད་རྒྱུ་དེ་ར་བརླག་སོང་ཡ། འོ་འདི་ང་ལ་ཕན་དཔེ་ཤུགས་ཆེན་པོ་ཐོགས་སོང་ཡ། ད་ད་ལྟ་ཡི་འགྲོ་ཡིན་ན་ཡར་མར་འགྲོ་དུས་ཨ་ནི་ད་འབྲེལ་བ་ཁོ་ར་མེད། ད་ཅིག་ཡོད་སོ་སོ་ལས་ཀ་འགྲོ་ད་དེ་འདྲ་འགྲོ་དུས་ཨ་ནི་འབྲེལ་བ་མེད། ད་མི་ལ་ཅིག་སྔོན་མ་རྣམ་རྟོག་སླེབས་ཡ་ཞོར་ར་འོ་འདི་སླེབས་མི་འདུག་ཡ། བསམ་བློ་པོ་ཟི་ཊིབ་བཏང་ཡ་དེ་གལ་ཆེན་པོ་རེད་འདུག་ཨ་ནི་ངས་ད་ལྟ་ད་ཨེ་ཌིག་ཤན་ནང་ལ་ཡོད། ད་རི་ཀ་བ་རི་བྱེད་མ་ཐོན་ཙ་ན་ཨ་ནི་ཏིས་འོ་འདི་རྣམ་རྟོག་དེ་སླེབས་ཀྱི་འདུག་ཡ། རྣམ་རྟོག་དེ་སླེབས་ཀྱི་འདུག་ཨོ་ཊོ་མེ་ཊིག་སླེབས་དགོས་ཡ་རྒྱུ་མཚན་དེ་ཚང་མས་ཧ་གོ་གི་རེད། སྔོན་མ་ཡིན་ན་ང་ཚོ་ད་སོ་སོ་ཡུ་སི་ད་ཨལ་ཀོ་ཧོ་ལིག་ཡིན་ན་ཨ་རག་བཏུང་ད་ག་རེ་གང་ཅི་ག་ར་སེ་ག་རེ་བེད་སྤྱོད་བཏང་མཁན་ཅིག་ཡིན་ནའི་རེད། ད་འོ་འདི་ར་སེ་ནི་འགྲོ་གི་རེད། ད་སོ་སོ་སེམས་པ་བེད་ཕི་རེཤ་གང་འགྲོ་གི་མ་ར། ད་ཅིག་བེད་སྤྱོད་བཏང་ནས་འགྲོ་དུས་ཨ་ནི་རྗེས་ལ་ད་སོ་སོ་བེད་ཕི་རེཤ་གཙང་མ་ཆགས་ནས་ཕི་རེཤ་སྒང་ལ་འགྲོ་དུས་ཨ་ནི་ཅིག་མ་འདྲ་བ་འགྲོ་བཞིན་གི་ད་ཚོར་བ་དང་ཨ་ནི་རྣམ་རྟོག་འགྲོ་མང་པོ་ཞིག་སླེབས་ཡ་བྱ། འོ་འདི་ཡོང་གི་འདུག་འོ་འདི་སོང་ཙང་ཨ་ནི་སོ་སོ་ག་དུས་ནས་ད་ངས་མཐའ་མ་དེ་ལ་ཨ་ནི་ག་རེ་མོ་ག་རེ་ཡིན་ནའི་ད་ཡར་མར་འགྲོ་དུས་ད་ཕེ་སི་བྱེད་ཡ་ཡིན་ན་མི་སོ་སོ་ལ་ད་རྣམ་རྟོག་འདྲ་མ་རེ་སླེབས་ཡ་དེ་སོ་སོའི་ངོས་ནས་བསམ་བློ་པོ་ཟི་ཊིབ་བཏང་དགོས་འདུག་ཁ་ཅིག་ལབ་ན་མི་དེ་ཚོས་མི་སྲུང་ཡ་ཆེད་དུ་བ་ཛ་ཁྲོམ་ལ་བསྡད་ཡོད་མ་རེད་ར། ད་གཅིག་གཉིས་ཡོད་རྒྱུ་རེད། ཨེ་འདྲ་འགྲོ་ད་འདི་ཐུག་ཉོ་འདུག་འགྲོ་ཡ། ད་གཞན་པ་ཕལ་ཆེར་བརྒྱ་ཆ་ནས་མ་སོང་ནས་མང་ང་དེ་སོ་སོ་ཁྲོམ་ལ་ག་རེ་བྱེད་ག་སླེབས་ཡོད་ནའི་རོགས་པ་མཉམ་པོ་འཁྱམ་ག་སླེབས་ཡོད་ནའི་ཡང་མ་གཅིག་ཁྲོམ་ཉོ་ཆ་རྒྱག་ག་སླེབས་ཡོད་ནའི་འདྲ། ཨ་ནི་ཡང་མིན་ན་ཚོང་རྒྱག་མཁན་ཡིན་ནའི་འདྲ། སོ་སོ་ག་རེ་ནས་གཅིག་དམིགས་ཡུལ་གཅིག་སྒང་ལ་སླེབས་སྡོད་ཡོད་ར་ཁྲོམ་དེ་སྒང་ལ། ཉིན་མོ་ཉིན་གང་མི་ལ་སྲུང་ག་སླེབས་མཁན་དེ་འདྲ་ད་ཡོད་ཀྱི་མ་རེད་ལབ་ནས་ཡོད་པ་ཡིན་ནའི་ཏིས་ཤིག་ཡོད་སྲིད་རེད་ཡ། ཨེ་འདྲ་ད་དེ་བསམ་བློ་གཙོ་བོ་བསམ་བློ་པོ་ཟི་ཊིབ་བཏང་དགོས་འདུག་ལབ་ནས་ཞུ་ཡ་ཡིན་ལ། ང་རང་ངོས་འདི་འདྲ་བསམ་བློ་བཏང་ནས་ང་དེ་རྣམ་རྟོག་དང་དོགས་པ་དེའི་ནང་ལོགས་ནས་མར་ཐོན་ཐུབ་སོང་ཡ། ད་རིང་འདི་གམ་ཚེ་ཨ་ནི་སང་ཉིན་བརྙན་ཐུང་ཨ་ནི་ང་རང་འདི་བཟོ་ཡ་ཡིན། འདིའི་སྐོར་ལ་ད་ང་དང་སྐྱེ་དམན་ག་འདྲས་ཐུག་ཡིན་མིན་དང་ཨ་ནི་སྐྱེ་དམན་གྱི་དངོས་གནས་ཁོ་རང་ངའི་མི་ཚེ་ད་ལྟ་མི་ཚེ་ཡག་པོ་དེ་མི་ལུས་ཀྱི་ད་མི་ལུས་རྩ་ཆེན་པོ་ཡིན་པ་དེ་དང་ཨ་ནི་མི་ལུས་དེ་ད་ལྟ་ཡག་པོ་བྱས་ནས་བེད་སྤྱོད་བཏང་ཡག་གི་བཀའ་དྲིན་ད་གཙོ་བོ་གཅིག་ངའི་སྐྱེ་དམན་བཀའ་དྲིན་ཡིན་རོ། འོ་འདི་སྐོར་ལ་ངས་སང་ཉིན་ཞུ་ཡས་ཡིན། སང་ཉིན་གནངས་ཉིན་དུ་ལ་ཡོད་ད་ཀོན་ཕོམ་དུ་མེད་ད་སང་ཉིན་ ཡང་བི་ཌི་ཡོ་དེ་བརྙན་ཐུང་གཞན་པ་ཡི་བཟོས་སྲིད་རེད། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་བརྙན་ཐུང་བཟོ་ཡ་ཡིན། ཨ་ནི་རྗེས་ལ་དྲི་བ་འགྲོ་ཡིན་ན་ཚང་མ་གིས་ང་ལ་དྲི་བ་བསྐུར་ཡ་ན་དྲི་བ་གནང་རོགས་གནང་། བ་ལ་ཀོ་མེན་ཊི་སེག་ཤན་ལ་དྲི་བ་འདྲི་རོགས་བྱེད། ཨ་ནི་ངས་དེ་ལ་ང་རང་གིས་ལན་རྒྱག་ཡ་ཡིན། ལན་ཡོད། ཨ་ནི་ག་འདྲས་ག་འདྲས་ཡིན་མིན་དང་དྲི་བ་ལ་དཔག་པའི་ལན་ཏག་ཏག་ཞིག་རྒྱག་ཐུབ་པ་བྱེད་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་སྐུ་མཁྱེན་ཨ་ནི་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་། སང་ཉིན་མཇལ་ཡོང་།